དེ་མེད། དེ་ནས་དེ་ནས་མ་ཡོང་དུས་ཁ་ཚོད་རྒྱ་དང་འབྲི་དང་ཡོད་རེད་བ། འབྲི་དུ་དབུགས་སྐྱིད་དུ་ག་ར་ཨ་མེ་རི་ཀའི་ཕྲུ་གུ་ཁ་ཚོད་པོ་ཅིག་འདུག་ཨ་ཤི་ཅིག་འདུག་བ། བྱམས་བརྩེ་ཡོད་ད་ཕྲུ་གུ་དེ་ཨ་མ་ཁོག་འདུག་བ། བྱམས་པ་ཡོད་ཙང་། ཨ་མེ་གི་གདོང་བཤད་ན་ཁོ་བྲོས་འགྲོ་གི་རེད། བྱམས་པ་ཡོད་མ་རེད་བ། ང་ཚོ་བྱམས་པ་ཟེར་མཁན་དེ་རང་གི་སེམས་ལ་བདེ་བ་ཡོང་ཡ་རྒྱུ་ཅིག་རེད། མི་གཅིག་ང་ལ་ཚིག་པ་ཟ་ན་ཡ་ཁོ་ང་ལ་དཔེ་ང་ལ་འཁྲུག་པ་རྒྱག་འདུག་ཁོ་དཔེ་མ་སྲིད་མི་སྡུག་ཅག་རེད། ཁོ་ང་ཚོ་མེད་པ་བཟོ་བ་ཟེར་གང་འགྲོ་ཁོང་ཁྲོ་ཟ་བསྡད་ན། ད་ཁོ་ད་རྒྱུ་མཚན་ད་དེ་རེད། ཁོ་སྐྱོན་བྱས་ཡོད་རེད། ད་སོ་སོ་ཚིག་པ་ཟ་ན་སྡུག་བསྔལ་སུ་ཡོད་རེད། ང་ཚོ་ཁོང་ཁྲོ་ཟ་མཁན་དེ་ཡོད་རེད། དཔེར་ན་དགྲ་འདྲ་བོ་ཞིག་ཁྱེད་རང་མ་ཁ་ངེས་ཅི་མི་བྱེད་དམ། ཁོ་གད་མོ་གད་ཧ་ཧ་ཟེར་ནས་ལྷག་རབ་ཁྱེད་རང་ལྷག་པར་དུ་ཁོང་ཁྲོ་ཆེར་འགྲོ་གི་འདུག་བ། ཁོ་ད་རུང་ཁོ་བལྟས་ད་ད་རུང་ཁོ་གད་མོ་གད་མོ་ཅིག་ག་རེ་ཟེར་བ། དེ་སེམས་ནང་སྡུག་བསྔལ་དེ་ང་ཚོ་ཡོད་རེད། ཁོ་ལ་ཡོད་མ་རེད། ཁོ་སེམས་པ་སྐྱིད་པོ་ཡོད་རེད། ཁོ་སེམས་པ་སྐྱིད་པོ་ཡོད་ཙང་གད་མོ་གད་ཡོད་རེད་བ། ང་ཚོ་ཁོང་ཁྲོ་ཟ་མཁན་དེ་ད་ང་ཚོ་སྡུག་བསྔལ་ང་ཚོ་ཡོད་རེད། བྱམས་པ་དེ་སྙིང་རྗེ་སྒོམ་ཟེར་ཡ་དེ་ང་ཚོ་སོ་སོའི་ཆེད་དུ་རེད། དེ་ནི་བརྟེན་ས་དེ་ཡུལ་གཅིག་ལ་བརྟེན་ནས་སྒོམ་པ་རེད། རྡོ་ལ་བྱམས་པ་སྒོམ་ཡ་ཡོད་མ་རེད་བ། ཤིང་ལ་བྱམས་པ་སྒོམ་ཡ་ཡོད་མ་རེད་བ། ང་རྡོ་དེ་ལ་བྱམས་པ་སྒོམ་གི་ཡིན་ཟེར། ཤིང་ལ་བྱམས་པ་སྒོམ་གི་ཡིན་ཟེར་ན་མི་དེ་སྨྱོན་པ་རེད་ཟེར་གི་རེད་བ། མི་གཅིག་ལ་བརྟེན་ནས་བྱམས་པ་སྒོམ་དགོས་རེད། དེ་ན་ཁོ་དགྲ་ལྟ་བུ་བྱས་ན་སྙིང་རྗེ་རེད། ཁོ་སེམས་ལ་སྡུག་བསྔལ་ཡོད་རེད། ཁོ་འཁོར་བའི་སེམས་ཅན་རེད་ཟེར། བྱམས་པ་སྒོམ་ན་སོ་སོའི་སེམས་ལ་ལྷོད་ཤིག་ཡོད་རེད་ད། ད་དུང་ཅིག་འགྲོ་དགོས་རེད་ད། ཡིན་ཙང་ང་ཚོ་བདེ་བ་ཡོད་དེ་རྒྱུ་དེ་ཆགས་འདུག་ཨ། ཡིན་ཙང་བྱམས་པ་སྒོམ། ང་ཚོ་བྱམས་པ་སྙིང་རྗེ་སྒོམ། མི་དགེ་བ་བཅུ་ཟེར་ག་ཚད་ཐུབ་ཐུབ་ཕར་སྤང་། དགེ་བ་བཅུ་ཟེར་ག་ཚད་ཐུབ་ཐུབ་སྒྲུབ་ན། ང་ཚོ་བདེ་བ་དེ་ཡོང་གི་རེད། དེ་ཆོས་ལུགས་སྐད་ཆ་ག་མ་རེད། འགྲོ་སྟངས་རེད། དེ་ལ་ག་ཟེར་རྒྱུ་འབྲས་ཀྱི་འགྲོ་སྟངས་ཟེར་རེད། རྒྱུ་དང་འབྲས་བུའི་འགྲོ་སྟངས། ལས་ག་རེ་བསགས་པའི་འབྲས་བུ་དེ་མྱོང་གི་རེད་ཟེར་བ། ང་ཚོ་ཁ་ཤས་སུ་ཆོས་བཤད་མི་ཤེས་ཡོད་རེད་བ། ནང་པ་སངས་རྒྱས་པས་ལས་རྒྱུ་འབྲས་ཁས་ལེན་གྱི་རེད། ཁོ་ཚོ་ཁས་ལེན་གྱི་མ་རེད་ཟེར་ཤེས་ཀྱི་རེད། ནང་པ་སངས་རྒྱས་པས་རྒྱུ་འབྲས་ཁས་ལེན་ན་རྒྱུ་འབྲས་ཡོད་པ་བཟོ་ཞིག་ཁས་མི་ལེན་གྱི་དེ་ལ་རྒྱུ་འབྲས་མེད་པ་བཟོ་ཞིག་རྣམ་རྟོག་དེ་ལ་ཡོང་འདུག་བ། ནང་པ་སངས་རྒྱས་པས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་རེད། ཤི་ཚེ་སྐྱེ་བ་སྔ་ཕྱི་ཁས་ལེན་གྱི་མ་རེད་ཟེར་གྱི་འདུག་བ། ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་ན་སྐྱེ་བ་སྔ་ཕྱི་ཡོད་པ་བཟོ་ཞིག་གཞན་དག་སྐྱེ་བ་སྔ་ཕྱི་ཁས་མ་བླངས་ན་སྐྱེ་བ་སྔ་ཕྱི་མེད་པ་བཟོ་ཞིག་འདུག་བ། འོ་དེ་སྐད་ཆ་བཤད་མ་ཤེས་པའི་སྐྱོན་རེད། འགྲོ་སྟངས་མ་ཤེས་པའི་སྐྱོན་རེད། སྐྱེ་བ་སྔ་ཕྱི་ཁས་ལེན་ན་མ་ལེན་ན་སྐྱེ་བ་སྔ་ཕྱི་རང་བཞིན་ཡོད་རེད། རེད་བ། ང་ཚོས་ཤེས་མ་ཤེས་ཀྱི་རེད། རེད་བ། ལས་རྒྱུ་འབྲས་ང་ཚོས་ཤེས་མ་ཤེས་ཀྱི་རེད། ལས་རྒྱུ་འབྲས་ཁོ་རང་ཡོད་ག་རེད། ང་ཚོ་འཛམ་བུ་གླིང་ག་ས་ག་ཅིག་ལྟོས་དང་། ག་པར་དེ་ཅིག་མི་ཚོ་དང་སྤྱོད་པ་ངན་པ། རེད་བ། ཁོང་ཁྲོ་ཚ་པོ་འཁྲུག་པ་རྒྱག་མཁན་དེ་ལ་སྐྱིད་པོ་ཅིག་ཡོད་མ་རེད་ད། ཡོད་མ་རེད། ག་པར་ཡིན་ན་ཅིག་ནང་མི་ཡིན་ན་ཅིག་གཅིག་གིས་གཅིག་ལ་བྱམས་པ་སྒོམ་རེད་བ། ཕ་མས་ཀྱིས་སྤུ་གུ་ལ་མར་བྱམས་པ་སྒོམ། སྤུ་གུ་དེ་རང་བཞིན་ཞི་བ་ཡོད་རེད། བདེ་བ་ཅིག་ཡོད་རེད། དེ་ཕ་མ་རྒན་འཁོགས་ཆགས་དུས་ལ་བཀའ་དྲིན་ཆེན་པོ་ཡིན། དེ་ངའི་ཨ་མ་རེད། དེ་ངའི་པ་ཕ་རེད། ད་ངའི་ཡོང་དུ་རོགས་པ་མ་བྱས་ན་སུས་བྱེད་ཀྱི་རེད་ཟེར་བྱས་ཏེ་ཡ་ཅིག་ཞབས་ཕྱི་ཞུས་དང་། ཕ་མ་ག་གི་རེད་བ། ད་ངའི་སྤུ་གུ་དེ་དཔེ་ཡག་པོ་ཡོད་ཟེར་གྱི་རེད། དེ་ནས་སྤུ་གུ་ཁོ་རང་སེམས་པ་སྐྱིད་པོ་ཡོད་རེད་ད། ང་ཚོའི་ཕ་མ་ལ་ཞབས་ཕྱི་ཞུས་ཡོད་བ། ཟེར་དོན་དག་ད་དེ་རེ་ཞུས་ང་དཔེ་དགའ་པོ་ཡོད་ད། དཔེ་ངའི་ཕ་མ་ལ་ཕན་ཐོགས་སོང་ཟེར་དུས་ཐུགས་པོ་ཞེ་ཅིག་རེད། ཐུགས་པོ་ཡོད་དུས་སྐྱིད་པོ་ཡོད་རེད་ད། རེད་བ། ཆུ་ཕོར་གང་ལས་མེད་ན་སྐྱིད་ཐག་ཆོད་ཡོད་རེད་ད། ད་ཁ་ཤས་ཚོ་ལ་རྒྱུ་ཆེན་པོ་ཞེ་ཅིག་རེད། དཔེ་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཞེ་ཅིག་དེ་ནས་ཕ་མ་དང་དེ་འདྲ་སྤུ་གུ་དེ་འཁྲུག་པ་བཏང་ནས་དེ་ནས་སྐྱིད་པོ་ཅིག་ཡོད་མ་རེད་ད། ཁང་པ་སྐྱིད་པོ་ཡོད་རེད། ཁ་ལག་ཟ་ཡ་དཔེ་ཡག་པོ་ཡོད་རེད། ཡོད་རེད་དེ། སེམས་པ་སྐྱིད་པོ་ཅིག་ཡོད་མ་རེད། འཁྲུག་པ་རྐྱང་རྐྱང་བརྒྱབ་བསྡད་ནས་དེ་ནས་སྤུ་གུ་གིས་ཕ་མ་ལ་འགྲིག་གི་མི་འདུག་ཟེར། ཕ་མས་སྤུ་གུ་ལ་འགྲིག་གི་མི་འདུག་ཟེར། དེ་སྐྱིད་པོ་ཅིག་མི་འདུག་བ། དེ་མ་འདུག་དེ་ལ་ཚང་མ་ཅིག་བཟོད་པ་སྒོམ། དེ་དུས་སྣང་དང་དེ་དཔེ་ཡག་པོ་ཡོད་རེད་ད། ཆོས་ཟེར་ད་འདི་ཆོས་དེ་རེད། ད་སོང་ང་། ད་ང་ཚོ་བསམ་ཚོད་ང་ཚོ་ཅིག་གོམ་པ་ཅིག་ད་ཞབས་བརྟན་ཅིག་དགོས་ཀྱི་འདུག་ཟེར། ང་ཅིག་ད་ཅིག་གསོལ་བ་བཏབ་རོགས་གྱིས་ཟེར་གྱི་རེད་བ། ད་དེ་འདྲ་ཡིན་ད་ཡག་པོ་རེད། རེད་དེ་ད་དེ་ཙམ་ཅིག་གིས་ ཆོས་ཁུངས་འཁྱོལ་མ་རེད། རེད་བ། ཆོས་ཟེར་བ་དེ་ཉིན་རེ་ཉིན་རེ་བསམ་བློ་ནང་བསམ་བློ་སྡུག་ས་བཏང་གི་རེད་བ། དེ་ག་རེ་ན་རྒྱུ་མེད་ན་སྐྱིད་པོ་ཡོད་སེམས་པ་སེམས་པ་རེ་ཤི་ཤི་ཡོད་རེད། ད་དེ་ག་རེ་ཆོས། ད་རྡོ་རྗེ་གདན་དུ་སྐྱིད་པོ་འདུག་བ། སངས་རྒྱས་ཐུགས་རྗེ་ཆེ་ཡོད་རེད། སངས་རྒྱས་ཁོ་རང་དེ་འདྲ་སངས་རྒྱས་སོང་ན་ད་མི་ཚང་མ་ལ་ཅིག་ཆོས་བྱེད་ཡག་སྐོར་གསུངས་བཞག་པ། སྡིག་པ་སྤང་དགེ་བ་སྒྲུབ་ཟེར་དེའི་ཐུགས་རྗེ་བྱིན་རླབས་རེད། ཁྱེད་ཚོ་སེམས་རིག་ཤེས་རེད་ཆགས་འདུག་བ། འོ་དེ་དེ་རེད་དེ། གནས་ཁོ་རང་བྱིན་རླབས། གནས་ཁོ་རང་བྱིན་རླབས་འདུག་བ། དེ་སངས་རྒྱས་ཐུགས་རྗེ་ལ་དེ་རེད། བྱང་ཆུབ་སེམས་ཟེར་སངས་རྒྱས་དེ་གནང་བསྡད་ག་ཡོད་མ་རེད། དེ་ན་ཁོ་རང་གི་དེ་གོམས་ཙང་མི་ལ་བྱམས་པ་གོམས། སྙིང་རྗེ་གོམས། བྱང་ཆུབ་སེམས་གོམས་རེད་བ། དེ་ནི་སྡིག་པ་སྤང་དགེ་བ་སྒྲུབ་རེད་བ། དེ་ཚོའི་སྒང་ལ་སངས་རྒྱས་ག་བ་ཞབས་བཅགས་སོང་ན་དེ་ནི་དཔེ་སེམས་ལ་ཞི་བ་ཞིག་ཡོད་རེད། དེ་ང་ཚོ་ཟེར་གི་རེད། གང་ཟག་གི་གནས་ལ་བྱིན་གྱིས་བརླབས། ངེས་སོང་ཨ། དཔེར་ན་ང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་དུ་འགྲོ་དུས་རྗེ་བཙུན་མི་ལ་རས་པའི་བཞུགས་ས་རེད་ཟེར་དུས་ཡ་རང་བཞིན་དད་པ་བྱེད་ཀྱི་འདུག་བ། རྗེ་བཙུན་མི་ལ་རས་པའི་གནས་ལ་བྱིན་གྱིས་བརླབས་ཤག་རེད། གནས་ཀྱི་མི་ལ་རས་པ་བྱིན་གྱིས་བརླབས་ཡོད་མ་རེད། མི་ལ་རས་པའི་གནས་ལ་ཕར་བྱིན་གྱིས་བརླབས་ཤག་བ། དེ་སྐབས་སུ་ཁོའི་གི་བྱང་ཆུབ་སེམས་དེ། ཉམས་ལེན་གྱི་རྟོགས་པ་སྦྱོར་བ་དེའི་ང་ཚོས་ད་ཅིག་མི་ལ་རས་པའི་སྐྱབས་སུ་མཆི། སོ་ཅིག་རང་བཞིན་སེམས་ལྷོད་ཤིག་ཆགས་འདུག་བ། འོ་དེ་དེ་ང་ཚོ་གོམས་པ་རེད། ཤེས་སོང་བ། དེ་ང་ཚོ་གོམས་དང་། དཔེ་སྐྱིད་པོ་ཡོད་ད། དེ་མི་ཚེ་ལྷོད་ཤིག་འགྲོ་གི་རེད། འོ་དེ། ད་དེ་རིང་ལོ་གསར་གྱི་ཆོས་སྐད་དེ་ཡིན། མི་སྐད་བཤད་ཡིན། མི་མང་ལ་དགོན་པ་དགོས་རེད། རེད་བ། མི་མང་ལ་དགོན་པ་དགོས་རེད། དགོན་པ་ལ་མི་མང་དགོས་རེད། ད་རིན་ཆེན་གླིང་དགོན་པ་ད་གླིང་མི་གི་གླིང་མི་དགོན་པ་ལ། ད་གླིང་མི་དགོན་པ་ལ། རིན་པོ་ཆེ་དགོན་པ་རིན་པོ་ཆེ་རྟག་པར་དེ་གསུངས་རེད། དེ་དགོན་པ་ཁྱེད་རང་ཁོ་རང་གི་ཡིན་བསམ་པ་བྱེད་ཨ། རེད་རེད། ངས་གླིང་མི་དགོན་པ་ཡིན་བསམ་པ་བྱེད་དེ་དེ་རང་གསུངས་རེད། ང་ཚོ་དགོན་པ་འགྲོ་གི་ཡིན། དེ་གསུངས་རེད། རེད་རེད། འདུག་ཅིག་འདུག་ད་གླིང་མི་དགོན་པ། བློ་ཐག་ཉེ་པོ་དང་། མི་ཚང་མ་སྐྱོན་མེད་མ་རེད། རེད། མི་ཁ་ཤས་ཁ་ཤས་སྐྱོན་ཡོད་རེད། ད་ཁོ་སྡུག་ཅག་འདུག་ཟེར་ཟེར་ཟེར་ད་ཁོ་མི་གཅིག་རེད། རེད། མང་པོ་ཡོད་དེ་ཡོད་མ་རེད། དེ་ཚོ་དེ་ཚོ་དེ་ཁོང་ཚོ་གང་པ་ཡིན། ཁོང་དང་ཐུག་བྱས་དང་ཟེར་དཔེ་སྐྱིད་པོ་ཡོད་རེད། ཚེ་རིང་ཆེ།